འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ད་ད་ལྟ་རྒྱ་གར་ག་ལ་རེད། ཚུར་པེ་རི་སི་སླེབས་སོང་། ངེད་ཀྱི་སུཊ་ཀེ་སི་ནས་ཅ་ལག་ད་ཉོས་ཀྱི་ཚང་མ་བཏོན་ཡོད། དོ་ལོ་མ་དོ་ཡང་། ཨ་ནི་མ་ངེད་ཀྱི་ཅ་ལག་ག་རེ་ག་ཉོས་མེད་སྟོན་འོང་བསམ་སོང་། ད་དང་པོ་དེ་ཚོ་འདི་ག་རེ་རེད། གིཕ་ཊི་བྱེད་རྒྱུ་རེད། མོན་ཀོཊ་གོ་མོན་ཀོཊ་བ་ཅི། སྤོ་བོས་བྱེད་རྒྱུ་རེད། ཕལ་ཆེར་ཡིན་ན་མཉམ་པོ་ཡོད་སོང་། ད་རྔན་པ་ཚང་མ་ཁ་ཕྱེ་ལ་སུ་སུས་སྤྲད་ནས་ཡག་པོ་བྱེད་མ་བྱེད་ས་ཞོར་དེ་ཚོ། ཡིན་མ་ཨ་སློབ་གྲྭར་ཨིང་ལིཤ་ཟེར་ཡོད། དེ་བས་ཚེ་ཡང་ཚོ་ཨེ་རེ་བྱེད་ལག་པ་ལེན་དེ་བྱ་ཡོད། ཨ་ནི་དེ་བྱ་ཨ་ནི་ཟ་ར་ལག་པར་ཕར་ཕྱིར་ལི་མི་འདི་རུ། ཨ་ནི་དང་པོ་དྲག་ཤོས་ནག་པོ་དང་ཤོས་ལ། དེའི་དབང་རྒྱལ་གྱི་དྲག་ཤོས་ནག་པོ་རེད་ཤག་དང་པོ་དེ། ཧ་ཆུ་མོ་ལ་འདྲ་པ་གང་རོགས་པ་ལྔ་ལ་སོང་། ཧ་ཆུ་མོ་ལ་འདྲ་པ་དེ་ལས་ཡོད། དྲག་ཤོས་ནག་ཡོད། དེ་ནས་མ་འདི་པེ་རི་པེ་རི་ཉོས་ཡིན། འདི་ད་this time གཅིག་མ་གཏོགས་ཉོས་མང་པོ་ཉོས་མེད་ཡོད། དང་གི་དང་དེ་རང་ཉོས་ཡོད། ཀ་སི་པེ་རི་པེ་རི། འདི་དབང་རྒྱལ་གྱི་ཤ་ཟེར་སུ་ཁམས་བདེ་སྐྱིད་ལ། ཁམས་བདེ་སྐྱིད་ཀྱི་ཤ་ཟེར་བའི། དེ་ཁོ་ལས་ཀ་བྱེད་ས་ཁྱེར་འགྲོ་ཡ་རེད། ལས་དང་། ཨང་ཁ་ར་ཆ་བེ་ཆ་སྐུ། ཁོས་ཆ་བེ་ཆ་ཉོས་ཟེར། ཆ་བེ་ཆ་གཏོང་གི་འདུག་ཨང་ཁོ་ཆ་བེ་ཆ་ཕལ་ཆེར་ཁོ་བྱིན་ནོ། ཨ་ང་རིན་གོང་། ཆ་བེ་ཆ་པེ་ཀེ་ཁམས་བདེ་སྐྱིད་ཤ་གསུམ་དང་། ཨ་ནི་འདི་ལས་ཤིམ་ལ་གི་མགྱོགས་རེ་ཡོད་ན་མེད་ན་ཤིམ་ལ་ནས། རྒྱ་ཤིང་འདི་སྐད་གྲགས་ཚ་བོ་རེད། ཤིང་མང་པོ་རེད། འདི་ཡག་ཤོས་དེ་རེད། དེ་ངའི་ཁ་ཅིག་འདི་ནང་ལ་འདི་ཡོད་ར། ཨེ་འདྲ་བྱས་ན་གུ་གུ་ནང་ཡ་དེར། འདི་གུ་གུ་ནང་མི་ལོང་ཅིན་པོ་རོབ་ལེམ་ཡོད་ཡོད་རང་ཅིན་འདི་ཉོས། ཨ་འདི་ཨ་ཀ་མ་སི་ཊོར་ནས་ཉོས་རྒྱུ་རེད། འདི་ཤམ་པུ་ཊའིབ་རོ་རྩིག་པ་ལ་སི་ཊི་ཀར་ཌ་བལ་ཊེབ་པ་ཅིག་རེད། ཌི་ཛའིན་ག་འདྲ་འདུག་འདི་འདྲ་འདུག་འདི་རྩིག་པ་ག་རེ་ཟངས་རོང་ལ་དོ། ཨ་ཐོང་སི་ཊིག་ཉོས་ཤིང་ལ། ཨ་ནི་ཤིམ་ལ་ག་བརྗོད་ན་མེད་ན་ད་ག་ལིབ་སི་ཊིག་ད་ས། ཤེལ་སྒོ་ཡོད་ཨེ་འདྲ་ཁ་ནས་ཆུ། ཆེ། ཤིམ་ལ་ཤ་ལ། པེ་ཤ་སྒོར་མོ་ག་ཚོད་ཡིན་ཅིག་ལྷག་ཡོད་ད་ཡ། འདི་ད་ཡིན་པ་ཅང་ཡིན་ཡ། ཊེ་བལ་ལ་ད་ཤ་ར་ཨེག་སོ་བཙན་ཏེ། ཤིམ་ལ་ཞིག་མེད་མེད། འདི་གཅིག་བྱས། ད་དྲག་ཤོས་ཤིག་སྟོང་པ་སོང་ནས་དབང་རྒྱལ་ཞིག་ལོག་ལོག་ད་ནི་མ། དྲག་ཤོས་ནག་པོ་གཉིས་པ། གཉིས་པ་དེ། དེ་དབང་རྒྱལ་བ་ཅིག་ལ་སོང་རེད་འདོད་ཀྱི། འདི་ཁོ་2 PM ཡོད། ཁོ་ང་ཉོས་བཞི་ཉོས་ཡིན་ལབ་པས། ངེད་ཀྱི་གཅིག་ཉོས་སོང་། 2 PM། གཉིས། གསུམ་འདི་ལོགས་ཀ་དེ་རེད། བཞི། ལྔ། ཡང་ང་ཡ་སྙེ་མ་འོང་ཉོས་མེད་ཡ་this time། འདི་དབང་རྒྱལ་ཀ་ཁ་ཅིག་ཉོས་རེད། དང་པོ་ཀ་ཁ་ཅིག་ཉོས་མ་ཁྱོད་ཀ་ཁ་ཅིག་ཉོས་མེད་ལན་པ་ང་ནི་ཉོས་མེད་ང་རང་ཟ་ཡ་མེད། This time ང་ཀ་ཁ་ཅིག་ཉོས་མེད་ང་རང་ཆོད་འདི་དབང་རྒྱལ་ཆོད་དུ་ཆེ། གཉིས། 2 PM གསུམ། date ལྟ་བས། བཞི། ལྔ། དྲུག་ཨ། བརྒྱད་པས། ཡིན་ང་ཚོ་ཉོ་རྒྱུ་ཁོ་རང་date འོ་རེད་ད། ཚེས་10་ལ་ཡོད་ཟེར། Expire ཉི་September དུ་འདུག་ཨ་ནི་ཁོར་ད་འདི་ཞིམ་པོ་ཡོད་ར་ལ་སུ་ལ་ཉོ་བ་ལ་སྤུ་གུ་ཡོད་རེད་ལ་ནང་ལ་ཁོ་ཡོད་ཡ། མེད་ཨ་ལེ་ང་རང་རང་སྤུ་གུ་ཡིན་ས་ལ་མ་ཞ་འུར་བསམ་ས་མ་ང་ནས་ང་འགྲོ། གཉིས་ནས་ས་སྤུ་གུ་ཡོད་ར་ཡོད་མ་ལེན་ད་ཞ་འུར་བསམ་ས་ང་ཁྱེར་ནས་ལེན། དབང་རྒྱལ་དབང་རྒྱལ། དེ་ཚོ་བི་ཅིན་ཡང་ཞུ་ཡོད་ང་ཡོད་གོ་ཡོད་ད་ཡང་། ང་ད་ཡང་མ་གཅིག་ཤོག་ང་ད་མ་ཡོད། དེ་ཅི་ད་དེ་ཆ་དེ་ཁོ་རང་ཡིན་ཙང་ང་རང་ཡིན་རང་ཡིན། ང་གསུམ་ཡིན་པ་ང་ཡིན་རེད་ཁོ་ཅི་ཅི་ཡིན་ཧང་ཆ། ཁོ་དེ་ཆ་ཤ་སེ་སེ་ཡ་སེ་ཡ་རེད། ཨིན་ཅེ་སྟག་ཤོ་འདི། ཨ་རེ་འདི་པཱ་ལགས་སྟག་ཤོ་རེད། སྟག་ཤོ་ཡིན་སུ་ཟེར་ཡག་པོ་ཧ་གོ། ང་ཚོ་པཱ་ལགས་ཀ་ཁ་ཅིག་ཉོས་ཤག་ཀ་ཁ་ཅིག་ག་ཚོད་ཡིན་པཱ་ལགས། ཀ་ཁ་ཅིག་འདི་ལྔ་ཉོས་ཤག་ཨེར་མ་ཡིན་ཨེར་མ་དང་ཆུ་ཞིབ་རེད། ཆུ་ཞིབ་ཡིན་ན་རེད། ཆུ་ཞིབ་ཡིན་ཟེར། ཨེར་མ་དང་ཆུ་ཞིབ། ཚང་མ་ཡང་སོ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 ་ཉོ་ག་འགྲོ་ཡང་ཅ་ལག་སྒོ་ཕྱེ་མི་བདེ་ལེན་ཕྲུ་གུ་དང་། ང་ཚོ་ཕ་ལ་ཕ་ལ་ཏེ་སྟེ་སོང་ང་། ལྕགས་ཤོག་ནག་པོ་ལྷན་པ་ཅིག་འདི་སོ་ཞིག་ཕྱིན་པ་ག་ས་སློང་རྒྱན་དེ་མང་ཞིག་འདུག་ར་ཤན་ཡོད་སྤྲད་མ་ར་ཤན་མི་སྐྱེ་དམན་གཅིག་ལ་སྤུ་གུ་ཡིན་ཆེ་མང་ཆ་ཞིག་ཏུ་ཅིག་ཁྱེར་འདུག་ དཱལ་ད་ཚང་མ་ཉོས་ཡིན་ད། ར་ཤན་ཡོད་ཤམ་པུ་མང་པོ་ཉོས་ཡིན་ད། གཅིག་ལ་ཨ་ད་སྤུ་གུ་ཚང་མ་རྒྱུགས་ལེན་ཁ་ཤས་ལ་གཉིས་ལ་ལ་བྱས་ལ་ལ་ལེན་ཉེ་མང་ཆེ་ཡིན་ལི་མིཊ་གཉིས་མ་སྤྲད་མེད་ཨ། ཨེ་ལེ་ཅ་ལག་གཉིས་ཡིན་ད་མེད་ཁ་ཤས་སྣུམ་དང་འབྲས་དམ་ས་མང་ཆེ། ཚང་མ་ཉོས་དུས་ད་ང་ཉོས་དུས་ཁ་ལ་གཅིག་རྒྱུག་གུ་ར་ཡང་གཞན་པ་ཁྲིད་འདི། ལ་ལ་ལ་ད་མིང་སྤུ་གུ་ཆུང་ཆུང་ང་དེ་ཤ་ད་ང་ལ་ད་ཚོ་ད་སྤྲད་མེད་ཁ་ལ་ན་ཉོས་དུས་ན་ད་མི་ང་ཡང་ཅུས་ལ་ཉོས་ཚར་ཡིན་ཡོ། ང་གོ་གོ་གོ་ཉོས་ཀྱོ། ད་ནི་མཛོད་མི་འདོད་མི་ཚོང་ན་འོ་སོ། ད་འདི་ཉོས། ད་ངས་ད་ག་བྱི་རིལ་ཉོས་ནས་ཡོ། བྲོ་བ་ལྟ་ཅི། འདི་ད་ལྟ་འདི་འདྲ་པོ་ཅིག་ཡོང་ན་བས། བྱི་རིལ་ཞིམ་པོ་ཡོད་འདི་ང་སྙེ་མ་ཡང་ཅིག་ཟ་ཉོས་འདི་ཉོས་ཅི། ད་འདི་ཚོ་ངའི་རྔན་པ་རེད། ངའི་རྔན་པ་རེད་ན་འདི་སུས་ལྟ་རུ་བས་དགའ་སྐྱིད་ད་ཡིན་ན་ནོར་ད་ཤི། འདི་ངའི་ང་ཡ་མེད། འདི་ངའི་ང་མེད་ཀྱི་ད་ཤི། པེ་ཤ་རྩིས་རྒྱག་ཏུ་ཟེར་མེད། ངས་མ་ཆ་དགའ་སྐྱིད་ཀྱི་ཅ་ལག་ཡ་ཁྱིམ་བོག་ཙམ་ད་ཡིན་ཟེར། འདི་ངའི་ཡིན། ད་ག་ནཊ་ལ་ནི་ཀི་རི་སི་པི་ནཊ་ལ་ནི་ཀི་སི་འདྲ་རོ་རེད། འདི་ཞིམ་པོ་འོ་ཐོང་ཞིག་འདུག་འདི་འདྲ་པོ་ཊྲའི་ཌེན་འདྲ་པོ་ཉོས་ཡོད། ཕི་ལེ་ཝར་དེ་མིག་སི་བྱས་ནས། ཨོ་རེན་ཇི་པའི་དགའ་བོ་ཡོད། ཝ་ཊར་མེ་ལོན་དགའ་བོ་ཡོད། ཡང་མིན་ཞིམ་པ་དོ། མིན་མང་ང་ཉར་ཤ་ཡིན་པ། ཨ་ཅག་ལ་གཅིག་སྤྲད་ལ་ཝ་ཊར་མེ་ལོན་ཨ་ཅག་སྤྲད་དྲན་པ་བྱས་ནས་ཕུལ་པེ་ཀེ་ཊི། ཊྲའི་ཌེན། ཕི་ལེ་ཝར་འདི་ཚོ་གསུམ་རེད། ཆུང་ཆུང་གི་ཝ་ཊར་མེ་ལོན་དགའ་ཤོས་ཡིན། རྗེས་ལ་ཨོ་རེན་ཇི། ཆེན་པོ་ཆེ་ལ་འདི། ཨོལ་ཌི་ས་ནས་འགྲིག་ལས་བྱུང་འདི་རེད། ཨ་མ་ཡིན་ཉོས་མེད། ང་ཉོས་སྔོན་པོ་ཉོས། ང་སྔོན་པོ། ཨ་མ་ཡི་ཕུལ་ཉོས་མེད། ཕུལ་ཉོས་མེད། ང་བེ་ལ་ཕུལ་ཉོས། འདི་ངེད་ཀྱི་ཁ་ཚ་བོ་ད་གཅིག་རང་གཅིག་ཉོས་ཡིན། བྲོ་བ་ང་ཁ་ཚ་བོ་ཉོ་བ་མེད། འདི་བྲོ་བ་ལྟ་ཅིག་འདི་ཁེབས་ད་འཐུང་གི་ད། ཨ་ཚ་ཁ་ཚ་ལས་ད། འདི་བྲོ་བ་ལྟ་ཅིག་གཅིག་ཉོས་ཤེས་པ། འདི་ཤམ་པུ་ཉོས་ཡིན། མེ་ཊི་རིགས་ཀྱི་ཀོན་ཌི་ཤ་ནར་ཆེ་ཆེ། ངས་མང་ཆེ་ཀོན་ཌི་ཤ་ནར་ཉོས་ལ་རྫོགས་དོ། ཀོན་ཌི་ཤ་ནར་ཐལ་བ་ཆུང་བ་ཞིག་ཡིན། ང་ཉི་མ་ཉི་མ་རྒྱ་གར་སྐྲ་ཤང་ཤང་ནང་ལས་འདི་ཉོས་པ་ཡོད་ཡག་པོ། ངས་ཆ་བེ་ཆ་གསུམ་ཉོས་ཡིན། གཅིག་དེ་དང་། འདི་འོ་མ་བྱེད་ཀྱི་འདྲ་བོ་ཞིག་འདི་ཉོས་འདི་ཉོས་བྱས་ཤ། ངས་ལྕགས་ཤོག་ནང་ལ་རྒྱ་དང་། འདི་ཆ་ལ་ལྕགས་ཤོག་འདི་ག་འདི། ཤ་སི་ཝེ་འདི་ད་ཤ་སི་ཝེ། འདི་དབང་རྒྱལ་ག་ཞིག་ང་འོང་ཀོ་ལེ་ཀ་ག་ཞིག་ཤ་སི་ཝེ། 300 ཤ་ཟེར་རེད། རེད་ཤག་ཧ་གོ་གོ་གཅིག་གོ་ར། ཤ་མེད་ཅེས་ཉོས་ཡིན་སོང་། ཁ་ཅིག་ཡིན། ལྕགས་ཤོག་རེད་ཤག་ 300 ཤ་ཡོད། ལྕགས་ཤོག་ར། ང་ཀོ་ལེ་ཀ་གི་ཤ་ཡོད་རང་། ཡིན་པའི་ཤ་མེད་ཅིག་ཨ་ལེ་ཤ་མེད་ད་མེད་ལ། ཚང་མ་ལ་ཤ་མེད་ལ་ཅིག་རྙིང་པ་ཚ་པོ་ཀོ་ཕི་གཏོང་དགོས། ཉེ་བོ་དེ་ཉོས་ནས་ན། ཤ་ཡོད་པ་ཞིག་སོང་འདི་དབང་རྒྱལ་ལ། ཞིམ་ཞིམ་ད་དབང་ནས་རང་འདི་ང་འདི་དབང་རྒྱལ་ལ་དབང་རྒྱལ་ལ་ཟེར། ནེག་སི་ལྕགས་ཤོག་ནག་པོ། འདི་པཱ་ལགས་ཞིག་རེད། ང་ཚོ་པཱ་ལགས་ཞིག་གོ་ནས་ཆེ་གི་ཡོད། ཚོང་ཁང་གཉིས་ནས་ཉོས་མ་སོང་། འདི་སུ་ཞིག་རེད་ཤག་ཨ་ལེ་འདི་དབང་རྒྱལ་བ་ཞིག་ཨེ། མ་དབང་རྒྱལ་འདྲ་རོ་ཡོད་ན་ང་མཐོང་ཡ་མ། ཨོ་མ་བྱི་རིལ་འགྲོ། ང་ཁོ་སྤོང་ཁོ་ཉོས་ལྷག་དགོས་ཡོད་ད་ཡ། གུ་ལུ་ཀོ་སི་ཅོག་ཉོས་ཤི། ཁོང་ཆུང་ཆུང་འདྲ་ལ། གང་ལ་འོ། གུ་ལུ་ཀོ་སི་ཅི་ཉོས་ཤི་ཁོས། ཆུང་ཆུང་ཞིམ་པོ་རེད་ཡང་ཏྲེང་འདྲ། ཕུ་ཊི་བོལ་ཚོ་དེ་འདྲའི་གུ་གུ་ཆེན་མང་པོ་དེ་ཡི་ད་འོ་དེ་ཉོས་ཡིན། ཨ་ལ་ད་ཕུ་ཊི་བོལ་ཆེད་དུ་གུ་ལུ་ཀོ་སི་ཅི། དེ་ཚོ་ད་མཐོང་ཡ་མ་སོང་ཁོ་ཉན་པ་ན་ད། གུ་གུ་ཆེན་དེ། དེ་ཚོ་མ་ལ་ཁོ་ར་ལྟ་ཤོར་རེད། ཁོ་སྤོང་གོ་ཁོ་སྤོང་ཉོས་སོ་སྤོང་ཨེ་འདྲ། དེ་དུས་ཡང་མང་ཆེ་ངས་ཝང་ཝང་བསྟན་ཡོད་དེ། ཏ་རིག་སྤྱི་ཟླ་2་པའི་གི་ཏ་རིག་2་ལ་བཟོས་རྒྱུ་རེད་ཤག་གཞན་པ་ཁ་ཤས་སྤྱི་ཟླ་དང་པོ་བཟོས་རྒྱུ་རེད་དེ་ངས་ཉོས་མེད། ཁ་ནན་མེན་ཟླ་བ་6་དང་ལྔ་ཡོད་སོང་དེ་རྗེས་དེ་ཚོ། ལོ་གཅིག་ཟླ་བ་15་མ་དེ་ཚོ་ཉོས་ཡིན་ང་། ཨོ་མ་བྱི་རིལ་ཡོད་རྒྱུ་ད་མཐོང་ཡ་མ་སོང་ང་མིག་ཕར་ཤི་ད་རེད་འདྲ་མང་པོ་བདག་ས་ཤག་ཁོ་སྔ་མོ་མ་ཟ་སྔ་མོ་འདྲ་ཅིག་ཤི། འདི་ཚང་མ་ངས་དཔེ་ཆ་བཤད་མ་ཁ་ན་ན་ངས་ཁོ་དཔེ་ཆ་བཞག་ལས་ང་དཔེ་ཆ་རྫོགས་ནས་ཁ་མི་འདུག་ལེན་པ། འོ་ནི་ས་ང་ནི་ཧ་ལ་མང་པོ་ན་ནས་5000་ལ་སོ་སོ་ཡ། ང་རང་ཅ་ལག་མང་པོ་མེད་ག་དང་ཉོས་ཡོད་རང་སོང་། དང་པོ་ལྕགས་ཤོག་ནག་པོ་འདི་ཁ་བེ་བ་ད་ཉན་པ་ཡིན། འདི་སུའི་རེད། ད་འདི་ང་ཚོ་པཱ་ལགས་ཞིག་ཤག་འདི་པཱ་ལགས་ཞིག་རེད། དཔེ་ཆ་དཔེ་ཆ་འདི་ང་ཡ་ཞིག་རེད། ཀུ་ཅི་ཀུ་འདི་པོ་རང་ངེར་ད། འདི་པཱ་ལགས་ཞིག་རེད་ལེ་ཡ་ཅི། དབང་རྒྱལ་ན་ལེ་འདི་ང་ལ་ང་གཅིག་མ་འདུག་འདི། པཱ་ལགས་ཀྱི་ཆ་དཔེ་ཆ་གཅིག་གཉིས་པཱ་ལགས་ཁོ་རེ་གསུམ་ཡོད་ཤག་པཱ་ལགས་འདི་པཱ་ལགས་རང་། ཀོ་ཧྥི། ཤ་སི་བའི། ཀོ་ཧྥི། ཀོ་ཧྥི། ཀོ་ཧྥི་འགྲོ་ཡིན་པཱ་ལགས། ཀོ་ཧྥི། ཤ་སི་བའི། ཁར་ཀོ་ཧྥི་འདི་ཞིམ་པོ་རེད། པཱ་ལགས་རང་ང་རུ་བ་ཡི། ཆ་དཔེ་ཆ་གསུམ་མ་འདུག་མི་འདུག་ད་གསུམ་གང་ན་རྫོགས་ད་ལེ། པཱ་ལགས་ཤི་ན། པཱ་ལགས་ཤི། ཨེ་མ་དང་འདི་དང་། ཨེ་ན་ཨེ་མ་དང་འདི་འདུག་ད་པཱ་ལགས་ཤི་ན་ཡིན་པ་ཡིན་རང་རེད། ཨོ་འདུག་འདུག་ ཞིབ་ཞིབ་ཡོད་ཞིབ་ཞིབ་ཅིག་རེད། འདི་ངའི་ག་ཅི་རེད། ངའི་ཡ་ཞིག་ན་ཡ་ཅ་ལག་ཅིག་ཉོས་ཡིན་ད་ཚང་མ་བོད་ཞུ་ཡ་དྲི་མ་ག་ཡི། འདི་ངའི་ངའི་ཡ་ག་རེ་ཉོས་ཡིན་ན་ཀོམ་ཕོར་ཆུང་བ་སུབ་ཉོས་ཡིན་ད། པ་ལ་སི་ཊིག་འདི་མེད་ལ་ད་རྗེས་ལ་ཚོང་ཁང་གཞན་པ་ལ་པ་ལ་སི་ཊིག་འདུག་ད། པ་ལ་སི་ཊིག་པེ་ཀེ་ཊི་ཕུལ་མི་འདུག་ངས་ད་ག་སེ་ཆུང་ཆུང་སུབ་ཉོས་ཏེ་བོད་ཞུ་ཡ། དྲི་མ་ཡོད་ཞིམ་པོ། དེ་ག་ཅིག་སྔོན་པོ་དྲི་མ་འདྲ་བོ་འབྱོར་ཡིན་ནའི་དེ་གམ་དྲི་མ་འདྲ་བོ་མི་འདུག་ངས་ད་ག་སེ་ཡག་པོ་ཉོས་ཡིན་ཡག་པོ་མི་འདུག་ད། སྟོང་པ་དེ་འདུག་བསམ་སྟེ་ཉོས་ཡིན་ད་རྗེས་ལ་ཨེ་འགྲོ་བར་ཁང་ནས་ཨོ་ཝར་སའི་ཛི་དང་ཚོ། སློབ་གྲྭ་དེ་མང་པོ་སྤྲད་ཡོད་ད་དེ། ཁ་ཤས་ང་ཚོ་ཁ་སང་དེ་ནས་ཉོས་ཡིན་ག་རེ། ད་རུང་མི་འགྲོ་དེ་ཉོས། ཨ་ལེ། གཅིག་ཁ་པེ་གོ་ག་གིལ་ཅེ། དེ་ཚོ་ནང་ལ་ཁྱི་ལས་རང་ཉེས་པས། ཤེས་རབ་ཟེར་ཉོས་ཡིན། འོ་དེ་ཞིམ་པོ་འདུག་ར། ཡ་ད་དེ་ངས་འདི་རུ་ཤ་ཡོད་ག་ཅིག་ཅུས་ཉོས་སོང་ཡ། ཤ་མེད་ཉོས་མ་སོང་ང་རང་བ་འདུ་བ་བྱས་ཡིན་བསམ་སོང་ཡ། བདེ་སྐྱིད་གླིང་རང་ནས་ཉོ་དགོས་བསམ་སོང་ད་ང་དུས་ཚོད་གོ་རག་མ། བདེ་སྐྱིད་གླིང་ཡིན་ན་ཏེས་གོང་ཁེ་ཡོད་ཚོང་རང་ནས་ཉོ་རང་། དེ། ད་ཡ་ཀུལ། སེ་བེ། འདི་ངའི་སྦྱིན་བདག་ལ་རེད། ང་རང་། མི་ལོ་ས་ཆ་བེ་ཆ་གཅིག་བསྡད་དོ། ལེ་མོན་ཊི་ཡོད་བསམ་སོང་། དེ་ཡོད་སྔ་མོར། ལེ་མོན་ཊི། ཐིགས་པ་གི་ག་རེ་ག་རེ་ཐིགས་པ་རྒྱག་པ། ཡ་ཀུལ་བོད་རེད་ཡ་ཀུལ་རེད་གཅིག་རེད། ཀོ་ཧྥི་འདི་ངའི་ཀོ་ལིག་ལ་སྤྲད། མག་ཏ་ལ། ཨ་ནི་ངས་གཅིག་གཅིག་ཉོས་རེད། འདི་སྦྱིན་བདག་ལ་སྤྲད་བྱེད་རེད་ག་སྦྱིན་བདག་ཀོ་ཧྥི་མ་ཤིན་ཡོད་ར། འདི་ངས་མོ་རང་ནང་ཆེད་དུ་ཉོས་རེད་གོང་མ་རེད། ཨ་ནི་འདི་ནེག་སི་ཅ་ལག་མང་ཆེ། མཉམ་པ་རོ་རེད་ཆང་ས་མཉམ་པ། ཚང་མ་སྟོན་བ་ར། ཅ་དར། ཅ་དར་འདི་ཚོ་ཁྱི་ལས་ཚང་མ་ཁྱི་ལས་ཉོས་འདི་ཚོ་སུས་དྲན་ད་ང་དྲན་པ་མི་འདུག་ཡ། ཁ་དཔེ་འདི་མིང་དང་ཚང་མ་བལྟ་ཡིན་ད་ད་ཅ་ལག་ཚང་མ་ཟླ་བ་གཅིག་ཙམ་དྲན་པ་བྱེད་ཤག་ཐུགས་རྗེ་གནང་ར་ཡིན་ཚང་མ་ལ། ཨ་ནི་ཅ་དར་དེ་ཨ་ལས་འདི་ཕལ་ཆེར་འདི། སི་ཊབ་གི་ཡིན་བསམས། སི་ཊབ་གི་ཅིག་གིཕ་ཊི་ན་ཡིན་བསམས། ཨོ་འདི་རེད། གཞིས་ཆགས་སི་ཊབ་ཡ། འདི་དབང་རྒྱལ་གྱི་ཇོ་སྐྱིད་ཀྱི་ཧ་པེན་ཚོ་ཡིན་གྱི་རེད། འདི་ཁ་དཔེ་ཡིན་པ། དབང་རྒྱལ། འདི་ངོ་མ་ལ་གིཕ་ཊི་སོ་འདི་སྙན་ཞུ་ད། འདི་གུང་ག་ལ་ད་དཔེ་དགོས་སྙན་ཞུ་སྐོར་རེད། སྙན་ཞུ་ད་ཆགས་ད་རེད། ཁྱི་ནི་འདི་ཚོ་ཐོས་ཆོག་ཨ་ལས་འདི་ངེད་ཀྱི་ཨ་ཀ་མ་ནས་ཉོས་ཡིན། འདི་རེད་སང་ག་ཅིག་འདི་རེད། ང་ཁེབ་ཆག་ཡོད་མཐོང་སང་ངས་འདི་ཉོས་ཐོག་ཕྱིན། སང་། ནི་ཐང་ག་ཅ་ཆི་ཆོ་རེད། འདི་ནང་ནས་སང་པའུ་ཌར་འདི་ཤུལ་ར་འདི་ནས་ཁོ་ར་གློག་འབར་ནས་ནི་དུ་བ་ཚང་མ་འདི་མ་ཐོན་ནི་ཡིན་མདོག་ཅིག་ཅ་ཆི་ད། ཕལ་ཆེར་པ་ལ་རང་ང་ཅིག་ཕོན་དང་གཅིག་པར། ཨེ་ཆང་ས་གིཕ་ཊི་སྤྲད་རྒྱུ་འགྲོ་རེད་ངས་ཁ་དཔེ་ཞིག་ཡིན། གང་ཞིག་ཁ་དཔེ་རྒྱུ་རེད། དེ་ཆང་ས་ལ་གིཕ་ཊི་སྤྲད་རྒྱུ་རེད་ཤ་ཅ་དར་དེ་ཚོ། ཅ་དར་ཡིན་ན་ང་ཚོ་དེ་ལ་ཉོ་དགོས་རེད་ཡ་ནི་ངས་ཀྱི་ང་རང་རྒྱ་གར་ནས་ཉོས་ནས་ལས་ཅ་ལག་ཚང་མ་ཡ་ནི་ཁྱི་ནས་ལས་ཡིན། མོ་བ་བེད་སྤྱོད་མེད་ན་ནི་ཕ་རང་ཤ་ཤ་ཡ། དེ་ཚོ་ཨ་ནི་དེ་རེད་གིཕ་ཊི་སྤྲད་རྒྱུ་རེད་ཐུགས་རྗེ་གནང་ཅ་དར་ཅ་དར་དེ་ཚོ་ད་དགོས་ཡོད་རེད་ར། ཌ་བལ་ཇག་ཏུ་ཞིག་རེད། ཨ་ནི་འདི་ཆང་ས་ལ་འདི་ཆུ་མེད་ཨ་ཅེ་འདི་རག་སོ། སུ་ཡིན་མིན་ཧ་མ་སོ་ཡ། སུས་སྤྲད་མི་བཏང་ཨ། དེ་ལ་སྤྲོ་མིང་བཞག་ཞུ་ཡ། ཊི་ཕ་ལའི། ཧོལ་སེལ། ཡང་ན་སའི་ཛི་ཆུང་ཆུང་ཡག་པོ་འདུག་ཡ། ཆང་ས་གིཕ་རེད་ད་མིང་འདི་ཚོ་ཚང་མ་དུས་དུས་ཉི་མ་ལ་ལྟ་ཡོད་ར་ནི་ད་ད་ལྟ་རང་དྲན་པ་དེ་བྱས་ཤིག་སུ་ཡིན་ནའི་ཐུགས་རྗེ་གནང་། དེ་སྙིང་རྗེ་མོ་འདུག་དེ་བྱས། འདི་ཡ་ཆང་ས་ལས་འདི་ཡ་གིཕ་རེད་ཤག་འདི་ཕལ་ཆེར་ཝཱ་ར་ཎ་སི་ནས་རེད་འདུག་ཡ། འདི་བྱེད་པོ་ཚང་མ་ཝཱ་ར་ཎ་སི་ཡིན་ཅེ་བྱིན་རླབས་གང་ག་ཡོད་ལ་ནས་ནི་དཔེ་ཆ་དང་ཚང་མ་གནང་སོང་མཉམ་དུ་ཡ། ཨ་ནི་ཤོག་བྱ་རྒྱག་ཤག་ད་ཤོག་བྱ་ཚོ་ད་ངས་འདི་བྱེད་མེད། ཐུགས་རྗེ་གནང་ལ་ཡ་ཡིན། འདི་ནང་ལོགས་ཅིག་ལྟ་ཆེ་བ་རེད་ད་ཀོ་སི་ཊིབ་ག་ཤ་ཤ། ཨ་ནི་བོད་པ་ཅིག་ཀ་ལ་སིག་འདི་རང་རེད། མེ་ཆིང་རེད། ཡག་པོ་འདུག་ཀ་ལར་དཀར་པོ་འདི་རང་རེད་ཤག་འདི་རང་། འདི་ཚོ་སུ་ཡིན་ན་ཐུགས་རྗེ་གནང་། ང་དེ་ཨུང་སུ་ཡོད་ཀྱང་ཚོ་རེད་དང་ཚོ་ད། ཨ་འདི་མ་འདྲ་ངེས་ཡིན་པ། ཨུང་སུ། ཨ་ང་ཅི་ལ་ཕ་ལ། ག་ས། པན་ཆ་ག་རེ་འོང་འདི་འགྲམ་ལ། ད་ག་སྟི་དོ་པ་ལི་ཀར་བ་ཛར་རེད། འོ་དེ་ནས་འགྲོ་ད་ག་ང་ཚོ་བྱས་ནའི་སུཊ་ཉོ་འགྲོ་ཡིན་མིན། ཁ་last time ས་རུ་ཤི་ནི་ནའི་སུཊ་ཡག་པོ་རག་ར། ནའི་སུཊ་དེ་དེ་གོང་ཆེ། ས་རུ་ཤི་ནི་ལ་བརྩིས་ན་དེ་ཚོ་ཆེ། XL ཉོས་དོ། One size དེ་གཅིག་པ་ཡི་ཤོང་གི་འདུག་རྐང་པ་དེ་ཤོང་གི་འདུག་ཅིག་དེ་ཚོ་དེ་ག་ལ་ངེད་ཀྱི་ས་རུ་ཤི་ནི་ནས་ཉོས་ཡོད་དུ་སྒོར་མོ་300སྤྲད་རེད། དེ་450རུ་སྟེ། སེཊ་གསུམ་ཉོས་ཤིང་། ནང་དེ་དེ་ད་ཡག་པོ་ཞིག་གྱོན་ཡིན་སོང་། འདི་ལ་དྭགས་ག་ཞིག་དེ་རེད། ཆུ་ལེ་བྱས་ལ་དྭགས་ཞིག་རང་མ་རེད། ཨ་ནི་ཆུ་ར། Direct from ལ་དྭགས་རང་རེད། འདི་རྨོ་མོ་ལགས་ཚོ་གནང་རེད། འདི་ལགས་སོ་ཡིན་པ་ཚོ། འདི་ཡ་ཆང་ས་གིཕ་རེད། འདི་ཚོ་ནང་ལ་གོ་དེ་ཁྱི་ལེན་ཡོད་སུས་དྲན་ཐལ་འདི་ཡ་དྲན་ཡོད། འདི་བྱས། འདི་གོ་ར། འདི་དག་འདི་ཡ། ཨ་ཞང་ང་ཚོས་སྤྲད་ཡོད་ར། འདི་དྲན་པ་ཡོད་ལས་ཅོ། ད་ནི་ཆི་རིང་ངས་འདི་ཚོ་ན་ཁ་ཕན་ཚུན་ན་བསྟན་པ། སྔོན་མ་ངས་ཉོ་རྒྱུ་དེ་ཌི་ཛའིན་ཡོད་མ་རེད། ད་དེ་ཌི་ཛའིན་ཡོད་རེད། གཅིག་ཆང་ས་ན་ཡ། པྲེ་ཤར་ཀུ་ཀར་དེ་ངས་ཁྱི་ལེན་ག་ནས་དེ་ཚོ་ཉོ་དགོས་འདུག་ཡ། ཉོ་ཡ་ཅ་ལག་ཡིན་ན་ཁྱི་ལེན་ཡ་ནི། ཡང་དེ་ལ་ཁྱི་མ་ལེ་ཡ་མ་རེད་ཡ། གིཕ་ཡོད་མང་པོ་རག་སོང་ཡ། ཚང་མ་ཁྱི་ལེན་ན་ལས་ཚོད་མི་འདུག་ཨ་ནི་ང་ཚོ་ནང་ང་ཅིག་ཐབ་པའི་གློག་རེད་ཡ། ཨ་ནི་གློག་གི་ཅ་ལག་ཚོ། ཡང་ཁ་ཤས་མང་ཆེ་མེད་ག་ཞིག་རེད་ཤག་ཕ་ཞིག་ཅག་ལ་བཞག་བཞག་ཡིན། ཨ་ནི་ཅ་ལག་དཔེ་མང་པོ་གནང་ཤག་ཐུགས་རྗེ་གནང་ལབ་ཡིན་ཚང་མ་ལ། ཨ་ནི་འདི་ཡག་པོ་དང་དེ་ཚོ་ཁྱི་ལེན་ད། ཨ་ནི་འདི་ཨ་ཞང་ང་ཚོའི་གོ་ཡོད་གིཕ་རེད། ཁྱེད་ཚོ་ནང་ག་རེ་དེ་ཚོ་གཅིག་རེད་ལན་པ་ཡིན་དེ་གཅིག་འདི་གཅིག་འདི་ཨེ་ནི་གཅིག་ཡོད་ཕ་གི་མཉམ་པོ་ལ། འདི་ཨ་ཅག་ཅིག་རེད་ཤག་ཨ་ནི་འདི་སུས་སྤྲད་ན་ཧ་མ་སོང་། འདི་ཡོད་འདུག་འདི་ཡག་པོ་འདུག་སྙིང་རྗེ་མོ་འདུག་ཐུགས་རྗེ་གནང་། གཞན་པ། འདི་ཇེ་པུར་གྱི་སེ་བ་རེད། ཞིམ་པོ་དྲི་མ་རེད། ཁ་ཚ་བོ་ཞིམ་པོ་འདུག་དྲི་མ་འོ། གཅིག་ཨ་ཅག་གཅིག་ལ་འདུག་དྲི་མ་ཞིམ། ཁ་ཆུ་འཁོར་ལེ་ཆུ། འདི་མ་ས་ལ་རེད། ཨ་རེ་འདི་མ་སོ་མ་ས་ལ་རེད། འདི་མ་གཅིག་ན་འདྲ་རེད། དེ་བྱས། ནི་མ་ཡིན་ད། ཕ་ནས་མ། མུབ་འགྲོ་ཙ་ག་ཙི་གི་བྱས། ནི། འདི་ཝིགས་འདི་གཅིག་གང་གཅིག་བྱས་འདི་ཉོས་པ་འདི་ཚོ། ཨེ་འདྲ་ཆགས་ཏེ་ཡིན། ཆུ་ཉོས་ན་ཡིན། ཡ་ཆུ་ཉོས། དེ་ཆུ་ཚ་བོ་ན་ཨེ་འདྲ་སི་པིཌ་གཅིག་ད་ཡི་ར། ཨེ་འདྲ་ཤུགས་ཆེན་པོ་འདུག་ནམ་གྱི་ང་ཚོ་ཆུ་ཚ་བོ་ན་འདི་ཚོ་ད་ཡི་འདི་ལ་ཤུགས་བད་ཆེ་ཡོད་འདུག་ཡ། ན་དབང་གྲགས་བསམ་གི་འདུག་ཀྲོན་ཁོ་ར། ཡོད་ཡོད། འདི་ངས་ཁ་སང་ང་ན་དེ་ལ་འདི་བེད་སྤྱོད་བཏང་ར་ཡག་པོ་ཡོད། ཨ་ཅེ་འདི་ཚོ་ཨུང་སུ་དང་ཧ་བིན་རེད་ཤག་ཡ། ད་ལོ་ཡ་རྔན་པ་ཡོད་མང་པོ་རུ་ཉོས་མི་ཡིན། ད་ལྟ་དབང་རྒྱལ་ག་ཁོ་རང་ཉོ་རྒྱུ་ཡང་སུཊ་ཀེས་ནང་ཡོད་ད་གཞིས་ཆགས་ནས་ཉོ་རྒྱུ། ད་ཚོ་ཁ་པེ་མི་དེ་ནི་ཌེ་ལི་ནས་ཉོ་རྒྱུ་ཚོ་རེད། གཞིས་ཆགས་ཀྱི་ཁ་ཚ་བོ་དང་ཀོ་ལེ་གྷལ་གྱི་ཆིབས་བྱས། ཙ་ག་ཙི་གི་མང་པོ་རང་འདི་སུཊ་ཀེས་ག་འདུག་འདི་ར། འདི་ར། ང་འདི་རེད། ད་ཚོ་སྟོན་འདི་ན་ད་ཡོད་མང་པོ་འདུག་ཡ་ནི། ནང་ཚང་མ་འབོག་ཅལ་རེད་ཤག་ད་རིང་ང་ཞིག་བརྙན་ཐུང་ད་རང་རེད། སྐར་མ་མང་པོ་ཆགས་སོང་། Like, share, subscribe བྱེད་མི་ན་བྱེད་དྲན་པ་མ་བརྗེད་རོགས་གྱིས། Until then རྗེས་མ་བརྙན་ཐུང་ཐུག་bye bye.